ད་ལྟ་མི་རབས་གསར་པའི་ཚོགས་པ་འདི་མི་རབས་གསར་པ་རེད་ལ་ཚོགས་པའི་གསར་པ་རེད་འདུག་བ། ཚོགས་པ་གསར་པ་རེད། དེའི་གི་ཡིག་ཆའི་ནང་ལ་དམིགས་ཡུལ་དང་དགོས་པ་རྒྱུ་མཚན་དེ་ཚོ་བལྟས་དུས་ནི་དངོས་གནས་ཡིད་འཕྲོག་དགོས་ཡ་རབ་ཅིག་མཐོང་སོང་། སོ་སོའི་ངོས་ནས། དེའི་ནང་ལས་ཚོགས་མི་རེ་ཟུང་དང་དེ་སྔ་སྐད་ཆ་བྱུང་བའི་ནང་ལས་དེའི་ནང་ལ་ཡོད་པའི་ཚོགས་མི་ཚོའི་སེམས་ཤུགས་དང་ལྷག་བསམ་ཧ་ལས་པའི་ད་སྙིང་སྟོབས་ཆེན་པོ་དང་དངོས་གནས་ཅིག་འགྱུར་བ་མེད་པ་རབ་ཅིག་མཐོང་སོང་། དེ་ཧ་ལས་པའི་ད་གལ་ཆེན་པོ་རེད། ལྷག་པར་དུ་ང་རང་ཚོ་བཙན་བྱོལ་ནང་ལ་རང་དབང་ལུང་པའི་ནང་ལ་མི་ཚེ་སྐྱེལ་བསྡད་མཁན་ཚོའི་བསམ་བློ་བཏང་ཕྱོགས་རོ་གཅིག་ཡོད་རེད། ད་ལྟ་ཚོགས་པའི་ཚོགས་མི་མང་ང་དེ་ཅིག་བོད་ནང་ལོགས་ལ་རྒྱ་ནག་གི་ལམ་ལུགས་གཅིག་གི་འོག་ལ་འཚར་ལོངས་བྱས། དེའི་གནས་སྟངས་ཆ་ཚང་ཤེས། དེ་འདྲའི་གཅིག་གི་ཚོགས་མི་མང་ང་ཡིན་དུས། འདིའི་གི་མདུང་རྩེ་གཏད་ས་དེ་ཨ་ནི་གསལ་པོ་ཞེ་པོ་ཅིག་དམིགས་ཡུལ་དང་དགོས་པ་དེ་ཚོ་དེ་ཡིན་དུས་ཙམ་པ་དེ་དངོས་གནས་བོད་རྒྱ་ཆེ་མི་མང་ཚང་མས་ཀྱི་རྒྱབ་སྐྱོར་ཞུ་ཡོད་པ་རབ་ཅིག་དང་དེའི་ཐོག་ལ་མཉམ་རུབ་བྱེད་དགོས་རབ་དེ་ཚང་མ་ལ་འཁྲི་བའི་འོས་བབ་ཀྱི་ལས་འགན་རབ་ཅིག་རེད་བསམ་ས་འདུག་བྱེད་དུས་ང་རང་ཚོ་ལོ་གཞོན་པ་ཚང་མ་ལ་སྐྱོན་ཅིག་ད་ང་རང་རྒན་གོག་རེད་དེ་ལོ་གཞོན་པ་ཚང་མ་ལ་སྐྱོན་ག་རེ་ཡོད་རེད་ཟེར་ན། ལྷག་བསམ་དང་སེམས་ཤུགས་ཡོད་པ་འདི་རྒྱུན་རིང་པོ་ཡང་གནས་མ་ཐུབ་པའི་ལས་ཀ་ཟེར་མཁན་འདི་བྱེད་པའི་ནང་ལ་སྣ་བུག་བརྡབ་པའི་ད་འདི་ཡོང་གི་རེད། ཏན་ཏན་དེ་ཚོའི་ཐོག་ལ་ད་སྙུག་སྲིང་བྱས་ལས་ཀ་མུ་མཐུད་བྱས་སེམས་ཤུགས་མ་ཆག་པ་བྱེད་ད་འདི་གལ་ཆེན་པོ་རེད་བསམ་ས་ར་གཅིག་དང་། ལྷག་པར་དུ་ད་ལྟའི་དུས་ཚོད་འདིའི་ནང་ལ་རྒྱ་ནག་ཕྱོགས་ནས་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཟིན་བསྡད་སྲིད་བྱུས་དེ་ཚོའི་ཐོག་ལ་མི་བཟང་དོད་པོ་བྱས་ལྟ་ཡ་དང་རྩི་བཟང་པོ་བྱས་བྱས་ཨ་ནི་ཅིག་རྒྱལ་ཁབ་དང་མི་རིགས་ཀྱི་རྐང་འདྲེན་པ་དེ་འདྲའི་རེ་ཟུང་རེ་ཟུང་སྤྱི་ཚོགས་ག་པ་ཡིན་ནའི་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཨ་ནི་ཐེར་འདོན་གནང་ཡས་ཀྱི་ཁྱེད་རང་ཚོ་བསམ་བློའི་ནང་ལ་ཡོད་རེད་ལ་དགོས་པ་ཡོད་རེད་བསམ་གྱི་འདུག་དེ་ཚོའི་ཐོག་ལ་ཨ་ནི་ཅིག་རྒྱ་ཆེ་མང་ཚོགས་ཀྱིས་ཤེས་པ་བཟོ་དགོས་གལ་ཆེན་པོ་རེད། ཨ་ནི་ངས་ཁྱེད་རང་ཚོ་ཅིག་ཚོགས་པ་རྒྱ་སྐྱེད་བྱས་དང་མང་ཚོགས་ཐོག་ལ་བསམ་བློ་ཀུན་སློང་བཏང་ཡ་དང་མང་ཚོགས་ཐོག་ལ་འབྲེལ་བ་བྱེད་ཡ་ཐོག་ལ་ཏན་ཏན་ཕྱར་གྲུ་མཉམ་རུབ་ཡག་པོ་ཡོང་གི་རེད་བསམ་གྱི་འདུག་ལ། དེའི་ཐོག་ལ་ཁྱེད་ཚོ་ལམ་ལྷོང་ཡག་པོ་ཡོང་བའི་སྨོན་འདུན་ཞུ་གི་ ཡོད། ག་རེ་ཟེར་དགོས་རེད། ཅིག་ཕྱག་ལས་དེ་ཚོ་ད་ལྟ་བར་དུ་དངོས་གནས་དྲང་གནས་ཡག་ཐག་ཆོད་ཞེ་པོ་ཅིག་གནང་ཤག་བྱས་ཙང་ད་ཕྱག་ལས་དང་དམིགས་ཡུལ་ཕྱག་ལས་རླབས་ཆེན་པོ་དང་དམིགས་ཡུལ་བཟང་པོ་ཟེར་མཁན་འདི་ལ་ཡ་ཨ་ནི་མང་པོ་ཕྱག་ལས་གནང་བ་ག་ལ་ཐུག་རེད་བ། ཅིག་བཟང་པོའི་བྱ་བ་ཟེར་མཁན་འདི་ལ་ཡ་ད་ག་རེ་ཡིན་ནའི་ད་ཅིག་ག་རེ་ཟེར་དགོས་རེད། ལས་མ་ཡིན་པ་བྱས་པ་དེ་ཚོ་ལས་ནི་མང་ངེས་ཀྱི་དཀའ་ངལ་འཕྲད་ཡ་དང་དེ་ཚོ་ལ་ཡ་གདོང་ལེན་བྱེད་དགོས་ཡ་མང་པོ་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ངས་རྣམ་པ་ཚོའི་ཚོགས་ཆུང་གི་ད་ཚོགས་པ་འདིའི་ནང་ལ་ཡ་ཞུགས་མཁན་ཚང་མ་ལོ་ལ་ཡ་ནི་ཐུགས་ཤུགས་མ་ཆག་པ་བྱས་བྱས། ཚང་མ་ལོ་གི་ཧུར་ཐག་གནང་རོགས་གྱིས། བ། དཀའ་ངལ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གདོང་ལེན་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་ད་ལྟ་ཚང་རྣམ་པ་ཚོ་ཚོགས་པ་འདི་ད་ཅིག་ཚོགས་པའི་དོན་དག་རང་མ་ཡིན་པ་ཅིག་ཚོགས་པ་འདི་གི་མིང་ཡོང་ཡ་ར་བོ་ཅིག་དང་ཚོགས་པ་འདི་ཨ་ནི་ཅིག་དཔལ་འབྱོར་བཟོ་ཡ་ར་བོ་དང་ཨ་ནི་དེ་འདྲས་མ་ཡིན་པ་ཅིག་འདི་དངོས་གནས་དྲང་གནས་ང་རང་ཚོའི་ག་རེ་ཟེར་དགོས་རེད། བོད་བསྟན་པ་ཆབ་སྲིད་དང་ཁ་ཐུག་འབྲེལ་བ་ཡོད་བསྡད་པ་ཅིག་དེ་ཆགས་བསྡད་ཤག་བོད་བསྟན་པ་ཆབ་སྲིད་དང་ཁ་ཐུག་འབྲེལ་བ་ཡོད་བསྡད་པ་དེ་འཇིག་རྟེན་ཁྱོན་ཡོངས་ཀྱི་ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་ཡོད་པ་ནང་བཞིན་འཇིག་རྟེན་ཁྱོན་ཡོངས་ལ་ཡང་ཞི་བདེ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་བདེ་འཇགས་ཡག་པོ་ཡོང་ཡ་དེ་འདྲའི་གི་དགོས་པ་དམིགས་ཡུལ་ཡིན་དུས་ཙང་ནས་འདི་ཞེ་པོ་ཡག་པོ་རེད་བསྡད་ཤག་བྱས་ཙང་ཨ་ནི་དེ་སྔ་རྣམ་པ་ཚོ་ཕྱག་ལས་ཡག་པོ་གནང་ཤག་གནང་བ་དེ་གས་དེ་ལ་ཡ་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། ཨ་ནི་མ་འོངས་པ་ལ་ཡིན་ནའི་ད་ཅིག་ཐུགས་ཤུགས་མ་ཆག་པ་བྱས་བྱས་ཨ་ནི་ཚང་མ་ལོ་ག་རེ་ཟེར་དགོས་རེད། བློ་སྤོབས་སྐྱེད་བྱས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་དེ་ཞུ་ཡ་གཅིག་དང་། གལ་ཆེ་ཤོས་གཅིག་ད་གིན་ངས་གུང་ཐང་རིན་པོ་ཆེ་གི་ལུང་དེ་དྲངས་པ་དང་གཅིག་པ་རེད་བ། ད་གིན་དེ་གཞུང་དང་དམངས་ཀྱི་སྐད་ཆ་བཤད་དགོས་རེད་བ། ད་ད་ལྟ་དཔེར་ན་ཚོགས་པ་རང་ནང་ཆ་བཞག་པ་ཡིན་ནའི་ང་རང་ཚོ་ད་ཅིག་ཟས་སྦྱོར་བ། ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་བྱས་བཤད་པ་ནང་བཞིན་རེད། བྱས་ཙང་ཚོགས་པའི་ནང་ལ་ཞུགས་མཁན་ཚོགས་མི་ཚང་མ་ལ་འཆམ་པོ་བྱེད་དགོས་ཡ། ཚོགས་མི་རྣམ་པ་ཚོ་ཕར་ཚུར་ལ་ཡ་གསང་པོ་བྱེད་དགོས་ཡ། ཚོགས་མི་རྣམ་པ་ཚོ་ཕར་ཚུར་གཅིག་གིས་གཅིག་ལ་ཡིད་ཆེས་གནང་དགོས་ཡ། དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། དེ་སོང་ཙང་ཨ་ནི་ཚོགས་མི་ཚོ་ནང་ཁུལ་འཆམ་པོ་དང་ནང་ཁུལ་གཅིག་གིས་གཅིག་ལ་ཡ་ཨ་ནི་ཡིད་ཆེས་ཡོད་པ་རེད་བ། འོ་དེ་འདྲས་གནང་རོགས་བྱེད་ཟེར་བྱས་ངས་འདི་ཨ་ནི་ག་རེ་ཟེར་དགོས་རེད། འབོད་སྐུལ་ཤུགས་ཆེན་པོ་ཡིན་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ཡིན་ནའི་ད་རྣམ་པ་ཚོ་ཚོགས་པ་འདི་ཡག་པོ་ཡོང་ཡ་ཞིག་དང་ཚོགས་པའི་ལས་དོན་ག་རེ་ཡིན་པ་ཡིན་ནའི་ཨ་ནི་ཅིག་བྱ་བ་ལམ་འགྲོ་ཡོང་ཡ། དེ་ལ་ཡང་ངས་རེ་བ་དང་སྨོན་ལམ་ཞུ་གི་ཡོད། ཨ་ནི་ཏན་ཏན་ཡག་པོ་ཡོང་གི་རེད་བསམ་གི་འདུག་ད་དེ་ང་ཚོ་བོད་སྤྱི་པའི་དོན་དག་ཡིན་ཙང་ཨ་ནི་ཅིག་དཀར་ཕྱོགས་སྐྱོང་བའི་ཆོས་སྐྱོང་སྲུང་མ་དེ་ཚོ་གིས་ཏན་ཏན་གྲོགས་བྱེད་ཀྱི་རེད་བ། དེ་ལྟར་སོང་ཙང་ཨ་ནི་ ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་ལྟ་བར་དུ་ཧུར་ཐག་གནང་ཤག་མ་འོངས་པ་ལ་ཡིན་ནའི་ཧུར་ཐག་གནང་རོགས་གྱིས། ད་གང་ལྟར་གལ་ཆེ་ཤོས་རྡོག་རྡོག་ཚུར་ཞུས་པ་ཡིན་ན་རྣམ་པ་ཚོ་དམིགས་ཡུལ་དེ་དམིགས་ཡུལ་བསམ་གྱིས་མི་ཁྱབ་པ་རེད་ཤག་དམིགས་ཡུལ་རླབས་ཆེན་ཞེ་པོ་ཅིག་རེད་ཤག་ཨ་ནི་ད་ག་ནང་བཞིན་ཚང་མ་དང་པོ་ཚོགས་མ་ཐོག་མ་ཚོགས་པ་བཙུགས་པའི་སྐབས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། བསམ་བློ་ཡིན་པ་ཡིན་ནའི་བསམ་བློ་ཞེ་དྲག་གི་རྩ་ཆེན་པོ་རླབས་ཆེན་པོ་རེད་བསྡད་ཤག་རེད་བ། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ལ་ཡ་ཚང་མ་བཀྲ་ཤིས་བདེ་ལེགས་ཟེར་བྱས་འོ་དེ་ཞུ་ཡ་ཡིན། ལོ་ད་སུད་སི་རྟེན་གཞི་བྱས་པའི་ད་ང་ཚོ་བོད་རིགས་ན་གཞོན་ལྷག་བསམ་ཅན་ཚོ་གཅིག་གིས་ནི་བོད་ཀྱི་མི་རབས་གསར་པའི་གི་མཐུན་ཚོགས་གཅིག་བཙུགས། དེ་ལས་ཀྱི་ཚོགས་པ་དེ་བཙུགས་དགོས་ཡ་གི་དམིགས་ཡུལ་རེད། ཚོགས་པའི་གི་ངོས་དང་ངོས་བཞེས་དེ་ག་ནང་བཞིན་གྱི་ཚོགས་པ་གི་དམིགས་ཡུལ། དེ་ཚོ་དངོས་གནས་ཧང་སང་པ་ཡག་པོ་འདུག་དེ་ཡིན་དེ་ངས་བསྔགས་བརྗོད་ཞུ་གི་ཡོད། ཡིན་ནའི་ང་རང་ཚོ་སྤྱི་ཚོགས་འདི་ཡི་གནས་སྟངས་ལ་ཅིག་བལྟས་པ་ཡིན་ན། ད་ཁྱེད་རང་ཚོ་གི་ད་ལྟ་ཚོགས་པ་དེ་བཙུགས་ཏེ་ཕལ་ཆེར་ལོ་གཅིག་ཙམ་འགོར་བསྡད་ཡོད་ས་རེད། དེ་གི་ནང་ལ་ཨ་ནི་ལས་ཀ་སྤེལ་སྟངས་དང་ལས་ཀ་སྤེལ་ཡག་གི་འཆར་གཞི་དེ་ཚོ་འགྲོ་ཡག་གི་ཆེད་དུ་ལ་དེ་ནི་ད་ལྟ་གི་ལྷག་བསམ་ཡོད་པ་ནང་བཞིན་གྱི་ཚོགས་པ་བཙུགས་ཚར་བ་དེ་མཇུག་སྐྱོང་ཐུབ་དགོས་ཡ་དེ་ངས་གལ་ཆེ་ཤོས་ཤིག་མཐོང་གི་ཡོད། ང་ཚོ་སྤྱི་ཚོགས་དེའི་ནང་ལ་དང་པོ་ཚ་ཚ་འུར་འུར་གྱི་མང་པོ་ཅིག་བཙུགས། མཐའ་མ་བར་སྐབས་ཅིག་ནས་ཡང་དེ་དགའ་པོ་ཕུ་ལུ་ཡ་ནང་བཞིན་གྱི་ཅིག་མེད་པ་ཆགས་འདྲ་དེ་མང་པོ་ཅིག་མཐོང་གི་འདུག་གཅིག་གཉིས་དེ། ཁྱོད་ཚོའི་ཚོགས་པ་དེ་གི་དམིགས་ཡུལ་གཙོ་བོ་གཅིག་དེ། ད་ང་ཚོ་གཅིག་དེ་བོད་མི་ཡོངས་རྫོགས་དེ་ད་ཆོལ་ཁ་དང་ཆོས་ལུགས་དང་རང་བཞིན་གྱི་དེ་འདྲ་གི་འཐེན་འཁྱེར་མེད་པའི་ཐོག་ལ་ད་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་དེ་བོད་མི་གི་སྒྲིག་འཛུགས་ཀྱི་ངོ་སྤྲོད་འོག་ལ་འགྲོ་ཐུབ་ཡག་གི་དམིགས་ཡུལ་དེ་འདྲ་ཅིག་ཟིན་བསྡད་ཡོད་པ་དེ་དཔེ་མི་སྲིད་པ་ཡག་པོ་རེད། ཡིན་ན་ལས་ཀ་དེ་ཚོ་སྤེལ་བའི་སྐབས་སུ་ལ། ཡང་སྔོན་མ་ང་ཚོ་ལོ་རྒྱུས་ཐོག་ལ་མང་པོ་བྱུང་མྱོང་བ་རེད། ད་ཆ་ཆོལ་ཁ་དང་ལུང་ཚན་མཐུན་སྒྲིལ་བྱེད་དགོས་རེད་ཟེར་ཡག་གི་དམིགས་ཡུལ་ཅིག་བཟུང་། དེའི་ནང་ལ་མི་ཁ་ཤས་ཡར་གདམ་བསྐོ་བྱས་ཏེ་དེ་བོད་མི་གི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་ལ་ཅིག་གུས་བརྩི་ཡིན་མདོག་མདོག་འདྲ་པོ་ངོ་བོ་གཅིག་ནས་བཞག་ཁ་ཤས་ཡང་ཧ་ལམ་ཕལ་ཆེར་བོད་མི་གི་སྒྲིག་འཛུགས་དང་ངོ་བསྟོད་ལོག་མཁན་དང་ཅིག་རྒྱལ་བ་རིན་པོ་ཆེ་ལ་དད་པ་མེད་མཁན་འདྲ་ངོ་བོ་བརྩི་དེ་འདྲ་ཅིག་བརྩི་ཡོང་དུས་ལྷག་བསམ་རྣམ་དག་ཅིག་ལ་ཕྱག་ལས་ཅིག་གནང་དགོས་ཡོད་རེད་ཀྱང་ཡང་དོན་དག་གི་གྲུབ་འབྲས་དེ་ལ་ཡང་ཅིག་མཐུན་སྒྲིལ་ཡོང་ཡག་དང་རྡོག་རྩ་གཅིག་སྒྲིལ་ཡོང་ཡག་ལས་ཀྱི་ཚབ་ཏུ་ལ། ཨ་ནི་ཅིག་ཡང་ཅིག་ག་རེ་ཟེར་ར་གྲུབ་འབྲས་དང་སྡུག་ཤོས་ཐོན་ཡག་དེ་མང་པོ་ཅིག་ཡོང་གི་འདུག་དེ་ཡིན་དུས་ལས་ཀ་གང་སྤེལ་པ་ཡིན་ན་ཡང་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ང་ཚོ་ད་ལྟ་བཙན་བྱོལ་གྱི་སྤྱི་ཚོགས་ཆུང་ཆུང་ཅིག་རེད་ཀྱང་དེ་མང་གཙོ་ཡང་དག་པའི་གི་ལམ་ཁ་ཐོག་ལ་འགྲོ་གི་ཡོད་ལབ་གི་ཡོད་རེད། ཨ་ནི་ལྟ་བ་འདྲ་མི་འདྲ་མང་པོ་ཡོང་གི་རེད། རྣམ་པ་ཚོ་གི་ཕྱིའི་རྒྱལ་ཁབ་ཁག་ནང་ལ་ཅིག་ལས་འགུལ་སྤེལ་ན་འདྲ། དེ་ཚོ་རྒྱ་བལ་འབྲུག་གསུམ་ལ་ཚུར་སྤེལ་ཏེ་ལས་འགུལ་སྤེལ་པ་ཡིན་ན་འདྲ། དེ་ཚོ་ཚོགས་པ་འདྲ་མིན་གལ་སྲིད་གཞུང་དང་དེ་ག་རང་བཞིན་གནད་ཡོད་ལ་བྱུང་བ་ཡིན་ན་ཚོགས་པ་དང་མི་སྒེར་དེ་དབྱེ་བ་ཕྱེ་སྟེ། གདོང་ལེན་བྱེད་ཡ་དེ་ཡང་ཚོགས་པ་དང་མི་སྒེར་མི་སྒེར་སུ་གིས་བྱེད་དགོས་འདུག་དེ་མི་སྒེར་གཅིག་གིས་བྱས་པ་དེ་ཡོངས་རྫོགས་ཚོགས་པ་གཅིག་གི་ངོ་བོ་ལ་བསྒྱུར་ཏེ་ཚོགས་པ་དེ་ཡི་ལྟ་གྲུབ་ལ་ཅིག་སྐྱོན་བརྗོད་བྱེད་ཡ་དང་ཚོགས་པ་དེ་ནག་པོ་བཟོ་ཡ་འདྲ་པོ་དེ་འདྲ་གི་ངོ་བོ་ཅིག་འགྲོ་འོང་དུས། ཡང་ང་ཚོ་སྤྱི་ཚོགས་དེ་ཅིག་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལས་ཚབ་ཏུ་ལ་སྡུག་འགྲོ་ཡ་གི་ཡོད་དུས་དེ་ཚོ་ཡིན་གཅིག་མིན་གཅིག་དབྱེ་བ་དེ་གསལ་པོ་ཞུ་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་རྣམ་པ་ཚོ་ཕྱི་གི་རྒྱལ་ཁབ་རང་དབང་དམངས་གཙོ་ལུང་པའི་ནང་ལ་བཞུགས་མཁན་དང་རང་དབང་དམངས་གཙོ་གི་གོམས་གཤིས་འཇགས་མཁན་གྱི་ད་ནི་དེ་ན་གཞོན་གྱི་མི་རབས་ཡིན་དུས་ཨ་ནི་ཅིག་གང་ཡོད་པ་ཡིན་ན་ལ་སྡིངས་ཆ་མཉམ་དུ་བསྐྲུན་དགོས་ཡ་དེ། དེ་ཡིན་དུས་དེ་གང་ཡོད་པ་ཡིན་ན་ལ་ང་ཚོ་བསམ་ཚུལ་དང་གང་ཡོད་པ་ཡིན་ན་ལ་ནི་ཚང་མ་ཐུན་མོང་ཁ་ནང་ཁྱོད་རང་ཚོ་གི་རྡ་རམ་ས་ལ་སྤེལ་ཡག་གི་ཁྱོད་རང་ཚོ་འབད་བརྩོན་བྱེད་ཡག་གི་གཞི་དེ་ཅིག་ལྟ་བ་ལྟ་གྲུབ་མ་འདྲ་བ་སུ་ཡིན་ན་ཡང་ཚང་མ་སྡིངས་ཆ་གཅིག་གི་ཐོག་ལ་ཕན་ཚུན་ཨ་ནི་ཅིག་གོ་བསྡུར་དང་སྦྱང་བཤད་བྱེད་ཡག་གི་གོ་སྐབས་བསྐྲུན་ཡག་དེ་ཚོ་འགོ་བཙུགས་ཡག་དེ་ངས་ལེགས་པོ་དང་ཡག་པོ་ཞེ་པོ་མཐོང་སོང་། མ་འོངས་པ་ཡང་མུ་མཐུད་དེ་གནང་ཐུབ་ཡག་གི་ངས་རེ་བ་དེ་ཞུ་ཡག་ཡིན། ངས་མང་པོ་ཞུ་ཡག་མེད། དེ་བ་ཙམ་མ་གཏོགས། དེ་རིང་ཧོབ་དེ་ཁ་ལ་ནི། སུད་སི་གནས་བཞུགས་གྲོགས་པོ་དཔའ་བོ་ལགས་འདུག་སེ་མཇལ་བ་རེད། དེ་དང་འབྲེལ་བྱས་ནི་ད་ལྟ་ཁྱེད་རང་ཚོ་ད་གཞོན་ནུའི་གི་མི་རབས་གསར་པ་གི་མཐུན་ཚོགས་ཅིག་འདུག་སེ་བཙུགས་བཞག་ཡོད་ཟེར་གྱི་བཀའ་མོལ་བྱུང་བ་རེད། ད་སྤྱིར་བཏང་རྩ་བའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ནི་རྒྱ་གར་བལ་ཡུལ་འབྲུག་ནི་ཕྱི་རྒྱལ་ཡུལ་གྲུ་ཁག་ཡོ་རོབ་ནང་དང་ལྟ་བ་ག་ས་ག་བ་ལ་ང་ཚོ་བོད་མིའི་ནི་ཚོགས་པ་དབུས་དང་ས་གནས་ཀྱི་གང་མང་མང་ཅིག་ཡོད་རེད། ད་དེ་ཚོ་ཚང་མ་སྤྱིར་བཏང་རྩ་བའི་བོད་སྤྱི་པའི་རྩ་དོན་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། ད་དེ་ནང་བཞིན་ད་ཁྱེད་རང་ཚོ་སུད་སི་ལ་ཚུད་པ་དེ་ཡིན་པ་ཡིན་ན་ཡང་རྩ་དོན་འཐབ་རྩོད་ཀྱི་ཡན་ལག་ཅིག་ལ་ཚུད་པ་ཅིག་ལ་ཨ་ནི་གསལ་བཤད་གནང་གི་འདུག་བྱས་ཙང་ཁྱེད་རང་ཚོ་ཅིག་ང་ཚོ་ངོ་ཤེས་ཀྱི་མེད་པ་ཡིན་ན་ཡང་རྩ་དོན་འཐབ་རྩོད་ཀྱི་འཐབ་གྲོགས་ཅིག་ཡིན་པའི་ཆ་ནས་ ཚང་མ་ལ་ངའི་ངོས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་བོད་མི་ཞུ་ཡ་ཡིན། མཚོན་པ་ཡིན་ན་ཁོ་ད་དཔལ་འབྱོར་གྱི་ཐོག་དང་ལྟ་བ་ལ་ཕྱག་ལས་མང་པོ་དུས་ཚོད་ཧ་ཅང་སྟོང་པ་དཀོན་པོ་ཡིན་དུས་ཁག་པོ་རེད་དེ། ད་ཡིན་པ་ཡིན་ན་ཡང་ཅིག་ཁོ་ག་དུས་ཡིན་པ་ཡིན་ན་སོ་སོ་བོད་མི་རིགས་ཅིག་ཡིན་ད་བསམ་བསམ་བྱས། ད་གཞིས་ལུས་རྒྱ་ཆེའི་མི་མང་སྡུག་བསྔལ་གྱི་ནང་ལ་ཡོད་བསྡད་པ་ཅིག་ད་དེ་ག་དུས་ཡིན་ན་དྲན་དགོས་ཡ། ཨ་ནི་སོ་སོ་རང་དབང་གི་ལུང་པ་ལ་སླེབས་བསྡད་དེ། དེ་དང་འབྲེལ་ནས་ད་མི་རེ་ངོ་རེ་ལ་འགན་ཁུར་ཅིག་ཏན་ཏན་ཡོད་རེད་བསམ་བསམ་ཅིག་དྲན་དགོས་ཡ། དེ་ང་ཚོ་བོད་མི་རིགས་གོང་གི་བླ་མ་ཅིག་ཡིན་ན་འདྲ། དགེ་བཤེས་ཅིག་ཡིན་ན་འདྲ། རང་བཞིན་གྱི་གྲྭ་པ་དཀྱུས་མ་ཅིག་ཡིན་ན་འདྲ། ཨ་ནི་མི་སྐྱ་ཕོ་མོ་ཅིག་ཡིན་ན་འདྲ། དེ་ནང་བཞིན་དཔལ་འབྱོར་ཅན་ཅིག་ཡིན་ན་འདྲ། རང་བཞིན་གྱི་ད་དཔལ་འབྱོར་མེད་མཁན་ཅིག་ཡིན་ན་འདྲ། ཚང་མ་ལ་འཁྲི་བའི་འགན་འཁྲི་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་ཤ་ཁྲག་གཅིག་པའི་སྤུན་ཟླ་མི་རིགས་མང་པོ་ཅིག་མ་ཤེས་ལ། ད་རྒྱ་ནག་གཞུང་གི་གདུག་རྩུབ་ཀྱི་སྲིད་བྱུས་དེའི་འོག་ལ་བསྡད་བསྡད་ཡོད་དེ། ཨ་ནི་ང་ཚོ་ཕྱི་ལོགས་རང་དབང་ལུང་པ་ན་ཡོད་མཁན་ཚོས་དེའི་ཐོག་ལ་ལས་ཀ་གང་ལ་གང་འཚམ་ཅིག་བྱེད་ཐུབ་པ་ཡིན་ན་ཁྱད་པར་ཅིག་མེད་དྲ་བསམ་བསམ་ཅིག་ད་བོད་ནང་ལ་ཡོད་བསྡད་མཁན་གྱི་རྩ་དོན་གྱི་སྲིད་བྱུས་ནོར་འཁྲུལ་ཅན་དེ་ཚོ་ང་ཚོ་ཆོག་པ་ཡོ་བསྲང་བྱེད་ཡག་གི་འཐབ་རྩོད་ཀྱི་ཐབས་ཤེས་རབ་དང་རིམ་པ་ཅིག་སྤེལ་གྱི་ཡོད་རེད་དེ། ཡིན་ན་ད་ཧོབ་དེ་ཁ་ལ་གྲུབ་འབྲས་ཐོན་པ་དེ་ཁག་པོ་རེད། ང་ཚོ་གལ་ཆེ་ཤོས་དེ་ས་ག་བ་ནས་བསྡད་པ་ཡིན་ན་ང་ཚོ་བོད་མི་རིགས་ལ་བཀའ་དྲིན་ཆེ་ཤོས་ཀྱི་ད་རྒྱལ་བ་རིན་པོ་ཆེ་སྐུ་ངལ་ཚད་མེད་བསྐྱོན་བསྡད་མཁན་འདིའི་དགོངས་པ་དང་མཐུན་པ་ཅིག་དང་། འདིའི་དགོངས་ཕྱོགས་དང་མ་འགལ་བ་ཅིག་བཟོ་དགོས་ཡ་དེ་ད་བོད་སྤྱི་པའི་བསོད་ནམས་དང་ཡང་ཁོ་ཕན་ཐོགས་ཀྱི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་ལ། བོད་མི་རིགས་ཀྱི་ཁོ་ཅིག་ཆེ་མཐོང་དང་ཡང་འབྲེལ་བ་ཆགས་བསྡད་ཡོད་དུས་སྐབས་ལ། ད་ཅིག་གནས་ཚུལ་ག་འདྲས་ཅིག་གི་འོག་ལ་བྱུང་བ་ཡིན་ན་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མ་འགལ་བ་ཅིག་ཅིག་ཡིན་ཟེར་ཡ་གི་ཅིག་དམ་བཅའ་ཅིག་ཡོད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་བསམ་ཅིག་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་ཡིན་པ་ཡིན་ན་སྐབས་རེ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་མཐུན་པ་ཅིག་བཟོ་དགོས་ཀྱི་ཡོད་ཟེར་ཡ་འདྲ་བོ་དང་། དེ་འདྲའི་གི་ཡང་ཚོར་ཤུགས་ཆེན་པོ་གི་ཐོག་ནས་ཕྱག་ལས་གནང་བ་དེ་ཡང་སྐབས་རེ་སྐབས་རེ་བབ་ལ་བརྟེན་ཟིན་གྱི་གནས་ཚུལ་ཅིག་མ་ཡོང་ན། ཡང་སྐབས་རེ་སྐབས་རེ་ལ་ཅིག་ཁོ་ཏོག་ཙམ་ཏོག་ཙམ་ཡང་ཅིག་ད་ལྟ་མ་བསྡད་པའི་གནས་སྟངས་དེ་འདྲའི་ཡང་སྐབས་རེ་ཡོང་གི་ཡོད་པའི་གནས་སྟངས་དེ་འདྲའི་ཁ་ཤས་ཡོང་གི་ཡོད་ས་རེད། བཀའ་མོལ་གནང་སྟངས་རེད། ཕྱག་ལས་གནང་སྟངས་རེད། དེ་འདྲ་ཡོང་གི་ཡོད་ས་རེད། དཀའ་ངལ་འཛེམ་པའི་དུས་སྐབས་དང་དེ་འདྲའི་ལ་སླེབས་པ་ཡིན་ན། ཡང་ད་ལྟ་རྒྱ་གར་ད་རྡ་རམ་ས་ལ་གི་མཛད་གཙོ་རྣམ་པ་དང་དེ་འདྲའི་གི་ཡང་མི་ལ་བཀའ་འདྲི་དགོངས་སྐོར་ཞུ་ཞིག་ཐབས་ཤེས་དང་དེ་འདྲའི་ཅིག་ག་རེ་ཡོད་པ་ཡིན་ན་ཅིག་སྒྲིག་སྒྲིག་བྱས་པ་ཡིན་ན་ཁྱད་པར་ཅིག་མེད་དྲ། དེ་ཡང་ཅིག་མཛད་གཙོ་རྣམ་པ་མི་གཅིག་མ་ཡིན་པ། མི་ཁ་ཤས་ཀྱིས་ཅིག་སྐད་ཆ་དྲི་གི་དྲི་གི་འདི་འདྲ་འདི་འདྲ་དེ་གནས་ཚུལ་འདི་འདྲ་ཅིག་ང་ཚོ་འདི་འདྲ་ཅིག་བྱེད་ཀྱི་ཡོད་དེ། འདི་ག་འདྲ་ག་འདྲ་ཟེར་ཡ་འདྲ་བོ་དང་དེ་འདྲ་ཅིག་ཡང་ཡོད་པ་ཡིན་ན། ཡང་ཅིག་ཁོ་ག་རེ་ཟེར་དགོས་རེད། འཐབ་རྩོད་ལ་ནུས་པ་ཐོན་པ་དང་གནད་ལ་འཁེལ་བ་དང་དེ་འདྲའི་ཐོག་ལ་ཏན་ཏན་ཁྱད་པར་ཡོད་ཀྱི་རེད་བསམ་བསམ་འདྲ་ཅིག་ལགས་སོ། དྲན་གྱི་འདུག་ད་ལྟ་མི་རབས་གསར་པའི་མཐུན་ཚོགས་ད་བཙུགས་ནས་ལོ་གཅིག་འགོར་གྱི་ཡོད་ས་རེད། ངས་ད་ལྟ་ལྟ་སྟངས་འདིར་བྱས་པ་ཡིན་ན། མི་རབས་གསར་པའི་གི་ད་ལྟ་མཐུན་ཚོགས་འདིའི་གི་དམིགས་ཡུལ་ད་དོན་ཚན་བརྒྱད་འདྲ་ཞིག་འདུག་དམིགས་ཡུལ་དོན་ཚན་ཆ་ཚང་ལོག་ཅིག་ད་ལྟའི་དུས་ཚོད་ལ་དགོས་ངེས་ཅན་ཞེ་དྲག་ཅིག་མཐོང་གི་འདུག་དེ་འདྲ་ཡིན་ཙང་ད་ད་ལྟ་དམིགས་ཡུལ་འདི་བ་ནང་བཞིན་བྱས་ནས་མུ་མཐུད་ནས་ང་ཚོ་རྒྱུན་སྐྱོང་གནང་ཐུབ་པ་ཡིན་ན། དངོས་གནས་ཅིག་མ་འོངས་པ་ལ་ཐུགས་ཕན་གསོས་པོ་ཞེ་པོ་ཅིག་ཡོང་ས་རེད་བསམ་ཡས་ཀྱི་ཚོར་སྣང་བྱུང་གི་འདུག་དེ་དང་འབྲེལ་ནས་ཞེད་སྣང་འདི་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། ཚོགས་པའི་དམིགས་ཡུལ་དཔེ་ཡག་པོ་ཞེ་པོ་ཡོད་བསྡད་པ་འདིའི་ནང་ལ་ཡང་ཅིག་ཡང་དམིགས་ཡུལ་དང་འགལ་བའི་གི་མི་དེ་འདྲས་སླེབས་པ་ཡིན་ན་འདི་ཉེན་ཁ་ཅིག་རེད་བསམ་གི་འདུག་དེ་འདྲས་ཡིན་ཙང་ཚོགས་པ་འདིའི་ནང་ཞུགས་མཁན་འདི་གས་འདི། ད་ལྟ་ཚོགས་མི་ནང་ཡོད་བསྡད་མཁན་ཚོས་ཀྱི་ཅིག་དམིགས་བསལ་གྱི་ཞིབ་འཇུག་དང་དེ་འདྲ་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་དམིགས་ཡུལ་བཟང་པོ་འདི་འཕྲོ་བརླག་ཕྱིན་པ་ཡིན་ན་དཔེ་བསགས། ལྷག་པར་དུ་དང་པོ་བཙུགས་གནང་མཁན་ཚོས་ཀྱི་དཔེ་དེ་འདྲའི་དམིགས་ཡུལ་རྒྱ་ཆེན་པོ་དགོས་ངེས་ཅན་འདི་གས་དེ་བྲིས་བཞག་རྒྱུ་དེ། དེ་འདྲའི་གི་དཀའ་ལས་རྒྱག་བཞག་རྒྱུ་དེ་ཆུད་ཟོས་ཕྱིན་པ་ཡིན་ན་ཨ་ནི་ཕན་ཐོགས་མེད་རྒྱུ་ཆགས་ཀྱི་རེད་བ། དེ་འདྲ་ཡིན་ཙང་ད་ལྟ་ངས་འདུག་བལྟས་པ་ཡིན་ན་ད་འདི་ཚོགས་པ་འདི་ད་ལྟའི་དུས་ལ་དགོས་ངེས། དེ་ནང་བཞིན་བྱས་ན་ཨ་ནི་ཚོགས་པ་འདིའི་གི་དམིགས་ཡུལ་དང་ལས་འགན་འདི་གས་འདི་ཨ་ནི་ཚོགས་པའི་རྩིས་ནས་ཨ་ནི་མི་ད་ལྟ་ཚོགས་མི་འདི་གས་འདི་ཚང་མ་ལོག་ཅིག་སྤུན་མཆེད་ཀྱི་འདུ་ཤེས་འཛིན་ནས་ཨ་ནི་བྱེད་ཀྱིན་ཟེར། ད་དེ་ཚོ་སྤྲད་དེ་དཔེ་མ་སྲིད་པའི་དངོས་གནས་ད་གང་ཅི་དེ་འདྲ་དམིགས་ཡུལ་དོན་ཚན་བརྒྱད་ཡོད་པ་འདི་དཔེ་མ་སྲིད་པའི་ཡག་པོ་འདུག་དེ་འདྲ་ཡིན་ཙང་ངེད་ཀྱི་རེ་བ་དང་སྨོན་འདུན་ཞུ་ཡ་ལ། དེ་འདྲའི་གི་དམིགས་ཡུལ་བཟང་པོ་འདི་འགྲུབ་ཡས་ཀྱི་ཆེད་དུ་ ཨ་ནི་ཚོགས་མི་གི་གཙང་མ་ཤ་སྟག་ཞིག་སླེབས་ཐུབ་པ་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་གཅིག་བོད་མི་རིགས་དང་བོད་མིའི་སྒྲིག་འཛུགས་ལ་ཨ་ནི་སེམས་པ་དཀར་བའི་མི་གང་མང་མང་ཅིག་སླེབས་ཐུབ་ཡ་དེ་གལ་ཆེན་པོ་རེད། དེ་འདྲའི་ཐོག་ལ་ཡང་གཅིག་ཡང་རྣམ་པ་ཚོ་ལ་སྐབས་རེ་ཅིག་སེམས་པ་དཀར་པོ་ཡོད་མེད་ནས་ཡོད་མདོག་བྱས་ནས་དེ་འདྲ་ཡོང་མཁན་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཚོ་ལ་ཐུགས་གཟབ་གནང་དགོས་དེ་གལ་ཆེན་པོ་རེད། དེ་མ་ཡིན་པའི་ད་གང་ཅི་གང་མང་མང་ཅིག་ད་ཅིག་ག་ཟེར་རེད། ཚོགས་པ་འདིའི་ནང་ལ་མི་སེམས་དཀར་པོ་བོད་པ་ལ་སེམས་དཀར་པོ་ཡོད་དེ་མཁན་བོད་རིགས་གང་མང་མང་ཞིག་འཛུལ་ཐུབ་པ་ཡིན་ན་ཨ་ནི། དམིགས་ཡུལ་བཟང་པོ་འདི་གས་དེ་འགྲུབ་ཡས་ཀྱི་ཕན་ཐོགས་ཤིག་ཡོང་གི་རེད་བསམ་གྱི་འདུག་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཐད་ལ་ཡང་ངས་ཉེ་ཆར་གོ་ཚར་ས་རེད། ངས་སྔོན་མ་ངས་ཞེ་པོ་གས་གོ་མ་མྱོང་། ཉེ་ཆར་དམིགས་བསལ་ཚོགས་ཆེན་མ་ཚོགས་གོང་ལ་ཡང་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ཐོག་ནས་བོད་ནང་གི་ཛ་དྲག་གི་གནས་ཚུལ་གྱི་ཐོག་ལ་ཡང་རྡ་རམ་ས་ལ་གྲོས་གླེང་འདི་འདྲ་ཞིག་གནང་གི་ཡོད་པའི་གི་གསལ་བསྒྲགས་དེ་འདྲ་མང་པོ་ཞིག་གོ་སོང་། དེའི་གཞུག་ལ་ཡང་། ལས་རིམ་འདི་ག་འདྲས་ཕྱིན་ཡོད་མེད་ལ་དེ་འདྲའི་གནས་ཚུལ་ཞིག་ངས་གོ་བ་རེད། ད་ལྟ་ཁྱེད་དངོས་སུ་ཕེབས་བྱས་མི་རབས་གསར་པའི་གི་དམིགས་ཡུལ་རེད། རྣམ་པ་ཚོ་གི་དགོངས་པ་བཞེས་ཕྱོགས་རེད། འདིའི་ནང་གི་འཐུས་མི་ཚོ་གི་དགོངས་པ་བཞེས་ཕྱོགས་རེད། དེ་གས་ཀྱི་ཐད་ལ་ཡ་ད་ཨ་ནི་ཡིག་ཐོག་ནས་ཡོད་པའི་གི་ངོ་སྤྲོད་ཀྱི་ཤོག་གུ་དེ་གས་དེ་ལྟ་དུས་ཙམ་པ། དངོས་གནས་ད་ལྟའི་ང་ཚོའི་སྤྱི་ཚོགས་ལ་ཡ་དེ་དང་དེ་འདྲ་བའི་གི་མཐུན་ཚོགས་དེ་འདྲས་ཅིག་དམིགས་བསལ་གྱི་མི་རབས་གསར་པའི་གི་མཐུན་ཚོགས་དེ་འདྲ་བོ་དེ་འདྲས་ཅིག་དགོས་ཡས་ངེས་ཅན་ཅིག་དང་ཡག་པོ་ཞེ་པོ་ཅིག་རེད་བསམ་པ་དྲན་གྱི་འདུག་གང་ཡིན་ཟེར་ན་དེ་རིང་སང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡང་དཔལ་འབྱོར་གྱི་གནས་སྟངས་ཀྱི་སྔར་ལས་དྲག་རུ་ཕྱིན། དཔལ་འབྱོར་གནས་སྟངས་དྲག་རུ་ཕྱིན་པ་སོང་ཙང་མི་ཚོ་གིས་གཅིག་ལ་གཅིག་ལ་བསྟུན་ཤེས་དང་གཞུང་ཟེར་དེ་ཚོའི་ཐོག་ལ་མིན་པ་བྱས་བྱས་ཏོག་ཙམ་མ་འགྲིག་ནས་གཞུང་ལ་ཁ་བཏང་ཆོག་ཆོག་རྒྱལ་བ་རིན་པོ་ཆེ་ལ་ཡང་མཚན་སྨད་ཞུ་ཆོག་ཆོག་དེ་འདྲའི་གནས་ཚུལ་འདི་གའི་ཚང་མ་ལོ་མིའི་བཟང་སྤྱོད་ཉམས་པ་དང་། དཔལ་འབྱོར་གྱི་གནས་སྟངས་ཡར་ཕྱིན་པ་སོང་ཙང་ཨ་ནི་རེད་དགོས་མེད་བསམ་པ་སོང་བརྩི་དགོས་མེད་བསམ་པའི་གི་གནས་ཚུལ་དེ་འདྲ་ཡོད་པ་སོང་ཙང་དེ་འདྲའི་སྐབས་དུ་ཨ་ནི་གཞུང་ལ་ཡ་གཞུང་གི་བཞེངས་ཕྱོགས་རེད། གཞུང་བཀའ་དྲིན་ཆེན་པོ། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་དེ་འདྲའི་དགོངས་བསྡད་མཁན་གྱི་ཨ་ནི་མི་རབས་ཟེར་དགོས་རེད། ད་ག་ལྟར་ཚོགས་པ་བཙུགས་བྱས་དེ་འདྲའི་ཐོག་ནས་གོ་བའི་སློབ་གསོ་རྒྱུ་བའི་གཞུང་ལ་ཡ་ཞབས་འདེགས་ཧུར་ཐག་པ་ཐག་ཞུ་གི་ཡིན་ཟེར་གྱི་དེ་འདྲའི་ཚོགས་པ་དེ་ཚོ་དྲངས་ཏེ་དགོས་ངེས་ཅན་རེད་བསམ་པ་དྲན་གྱི་འདུག་དམིགས་ཡུལ་དང་དགོས་པ་དེ་གའི་ཚང་མ་ལ་མར་གསལ་པོ་ལྟ་དུས་ཙམ་པ། དངོས་གནས་དཔེ་མི་སྲིད་ཡག་པོ་རེད་བསམ་པའི་གི་མཐོང་སྣང་དེ་འདྲས་དང་ཚོར་སྣང་དེ་འདྲས་བྱུང་། རྣམ་པ་ཚོ་འདུག་ཁུར་འཁྱེར་འདུག་གནང་བ་དེ་གའི་ཚང་མ་ལོ་ཁྱེད་རེད། ད་ནང་བཞིན་ཁྱེད་མཉམ་དུ་ཕྱག་ལས་གནང་མཁན་དེ་གའི་ཚང་མ་ལོ་ལ་ཡ། མ་འོངས་པ་ཕྱག་ལས་ག་ཚོད་གནང་ཐུབ་དང་མ་ཐུབ་ཟེར་ཡས་དེ་ཁོ་གནས་ཚུལ་ཁག་ཁག་ཞིག་རེད། ཀུན་སློང་བཟང་པོ་གཅིག་དང་འཆར་གཞི་བཟང་པོ་གཅིག་ཡོད་པ་སོང་ཙང་ལམ་ལྷོང་འགྲོ་གི་རེད་བསམ་པའི་གི་ངའི་རེ་བ་ཡང་ཡོད། རྣམ་པ་ཚོའི་དགོངས་བཞེད་དེ་འདྲས་ཡོད་པ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡང་ད་ལྟ་བར་དུ་ག་ལ་གང་འཚམ་ཅིག་གནང་ཡིན། ཕྱག་ལས་གནང་པའི་ངོ་སྤྲོད་ཅིག་ཁྱེད་གནང་བ་རེད། དེ་དེ་བཞིན་མ་འོངས་པ་དེ་ལས་ལྷག་གནང་ཐུབ་ཡ་ངས་འབད་བརྩོན་དང་རེ་བ་ཞུ་གི་ཡོད། འདི་ཞུ་དགོས་པའི་དགོས་པ་དེ་ཚོ་གང་ཡིན་ཟེར་ན། ད་ལྟའི་ཚོད་ལ་ཆ་བཞག་པ་ཡིན་ན་ང་རང་ཡང་སྤྱི་ཚོགས་ནང་ལས་ཀ་བྱས་བྱས་ད་ལོ་26་ཙམ་ཞིག་འགྲོ་གི་ཡོད་རེད། འདིའི་ནང་ནས་ད་མི་ཚེ་སྐྱེལ་ས་གཙོ་བོ་དེ་ད་ངས་འཕྲོད་བསྟེན་དང་སྨན་ཁང་སྒང་ལ་སྐྱེལ་བསྡད་པ་རེད། ད་ལྟའི་ཚོད་ལ་ང་བདེ་ལེགས་སྨན་ཁང་གི་འགན་འཛིན་དང་ཨ་ནི་དབུས་གཙང་གི་སྤྱི་འཐུས་བྱས་བྱས་ད་ལོ་དུས་གསུམ་སྐབས་གསུམ་པ་དེ་འགྲོ་གི་ཡོད་རེད། ད་སྐབས་གསུམ་པ་ཚར་བ་ནི་ལོ་15་ཚར་འགྲོ་གི་རེད། བྱས་ཙང་ང་ཚོའི་སྤྱི་ཚོགས་ནང་གི་དགོས་མཁོ་དང་གནས་སྟངས་དེ་གའི་དེ་རོབ་ཙམ་ཧ་གོ་གི་ཡོད་སོང་ཙང་། རྣམ་པ་ཚོ་གི་གནང་སྟངས་དང་དགོངས་པ་བཞེས་ཕྱོགས་དེ་གའི་ཚང་མ་ལོ་ལྟ་དུས་ཙམ་པ་དཔེ་མི་སྲིད་སེམས་ནང་ལ་དགའ་བོ་དང་། ཡིད་ལ་ཡ་རངས་པོ་བྱུང་། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། ཚོགས་པ་དེའི་སྐོར་ལ་སྔོན་མ་ནས་བརྒྱུད་ལམ་ཁག་ཁ་ཤས་ས་ནས་ཅིག་གོ་བྱུང་། དེ་ང་ཚོ་དམིགས་བསལ་ཚོགས་ཆེན་མ་ཚོགས་སྔོན་དེ་ནས་སྤྱི་ཚོགས་ནང་དེའི་ཚེ་དམིགས་བསལ་ཚོགས་ཆེན་ཚོགས་ཡ་ཅིག་དགོས་པ་དང་རྒྱུ་མཚན་དེ་བཀའ་སྤྱི་གཉིས་ཀྱི་ངོས་ནས་ག་རེ་ཟེར་གྱི་ཡོད་ཟེར་ན། བོད་ནང་གི་ཛ་དྲག་གནས་སྟངས་དེ་ཕར་ཞི་འཇགས་ཡོང་བའི་དོན་དུ་ད་ལྟའི་གདོང་ལེན་བྱེད་ཕྱོགས་ཀྱི་ལས་འགུལ་ག་རེ་སྤེལ་དགོས་ཟེར་ནས་གནད་ཡོད་མི་སྣ་མང་པོ་ཅིག་གདན་འདྲེན་བྱས་ནས། དེ་ང་ཚོ་བོད་གཏམ་དཔེ་ཡོད་རེད། ཕོ་རོག་གཅིག་བློ་རྩེ་ཡི་ཕུང་འདྲེ་གསུམ་གྱི་གྲོས་བསྡུར་ག་ཟེར་ཡ་ནང་བཞིན་བྱས་ནས། དེ་འདྲ་བྱས་ནས་མི་མང་པོ་ཡིན་ན་ད་དེ་ཐབས་ལམ་དེ་མང་པོ་ཅིག་ཡོང་གི་རེད་བསམ་ནས། ཚོགས་རེ་གནང་ནས་ཚོགས་རོགས་ལས་ཁུངས་ཀྱི་ངོས་འདྲ་པོ་ཡིན་ན། སྒོར་མོ་60,000་68་འགྲོ་སོང་བཏང་ནས་འོ་དེ་འདྲ་བྱས་ནས་གོ་སྒྲིག་ཞུས་པ་རེད། དེ་སྔོན་དེ་ནས་ང་རང་ཚོ་སྤྱི་ཚོགས་ནང་ནས་དེ་ནས་ཆབ་སྲིད་པ་ཁ་ཤས་ཀྱིས་སྤྱི་ཚོགས་ཆུང་ཆུང་ཙིག་དཀྲུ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 ག་བྱས་ནས་རྦད་དེ། དེ་ནས་སོ་སོ་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་དེ་མི་མཐུན་བསྡད་དེ། སོ་སོ་ཅི་དེ་ཡག་པོ་ཡིན། གཞན་དག་ཅི་དེ་ཡག་པོ་མ་རེད་ཟེར་ཏེ། ད་དེ་བྱས་ནས་ང་ཚོ་སྤྱི་ཚོགས་ཆུང་ཆུང་དེ་ཞེ་པོ་ཟིན་ནས་དགོས་ལེ་འདྲ་ཅིག་བཟོས་སོང་། དེའི་སྐབས་སུ་ཁྱོད་རྣམ་པ་མི་རབས་གསར་པའི་འཐུས་ཚོགས་འདྲ་པོ་ཡིན་ན། རྦད་དེ་ཕྱི་ལ་བསམ་བློ་བཏང་ནས། དེ་ནས་ཚོགས་པ་ཁག་གི་མཛད་གཙོ་རྣམ་པ་ཚང་མ་དེ་གདན་འདྲེན་ཞུས། དེ་ནས་ཆོལ་ཁ་གི་སྤྱི་འཐུས་རྣམ་པ་གདན་འདྲེན་ཞུས་ནས། ཆབ་སྲིད་ཀྱི་ལྟ་གྲུབ་དང་ཚོགས་པ་ཁག་ཅིག་ ནང་ཆོས་ཐིག་མི་ཐིག་ཡོད་པ་ཚང་མ་དེ་ཕར་ཅིག་གཙང་སེང་འདྲ་བོ་བཟོ་ནས་གཅིག་སྒྲིལ་བྱེད་ལས་ཀྱི་ལས་འགུལ་དེ་འདྲ་བྱས་ནས་གོ་སྒྲིག་ཡག་པོ་ཞེ་པོ་ཅིག་སྤེལ་སོང་བསམ་སོང་། དེ་འདྲ་བྱུང་སོང་། དེ་སྐབས་ལ་ངས་ནི་དམིགས་བསལ་ཚོགས་ཆེན་ཚོགས་པའི་སྐབས་སུ་ཡིན་ན་ཡང་སུད་སི་ནས་ཚུར་ཕེབས་མཁན་གྱི་ཚོགས་བཅར་བ་རྣམ་པ་གིས་ག་ལ་དུ་སོང་ན་ཡིན་ན་དངོས་གནས་ང་རང་ཚོ་གཅིག་སྒྲིལ་གྱི་ཁ་ལ་རྦད་དེ་ནུས་པ་ཐོན་པ་ཡག་པོ་ཞེ་པོ་ཅིག་གསུངས་སོང་ཙང་ང་རང་བློ་ལ་བབ་པོ་ཞེ་པོ་བྱུང་སོང་། དེ་སྐབས་ད་ད་ལྟ་ཁྱོད་རྣམ་པ་ཅིག་དམིགས་ཡུལ་རེད། དེ་སྐབས་སྒྲིག་གི་འདི་ཚོ་བཏང་འོང་དུས་དངོས་གནས་དྲང་གནས་ཧ་ལས་ཡ་རེད་ཤག་ང་རང་ཚོ་མི་རབས་གསར་པ་དེ་རིང་འགན་འཁུར་དགོས་ཡོད་རེད། སྤྱིར་བཏང་ནས་ཕ་ཤུལ་བུ་འཛིན་ཟེར་ནས་ཕ་ག་རེ་ཕྱག་ལས་གནང་བ་ཡིན་ན་ཡང་བུ་དེ་རྒྱུན་འཛིན་བྱེད་དགོས་ཡོད་རེད། ཡིན་ན་ཡང་ཕ་གི་ནོར་འཁྲུལ་ཅན་ཕྱག་ལས་དེ་བུ་རྒྱུན་འཛིན་བྱེད་དགོས་ཡོད་མ་རེད། དགོངས་ཚུལ་བཤད་པ་ཡིན་ན་ཆོས་ལུགས་མཐུན་སྒྲིལ་བྱེད་དགོས་ཡ་དེ་རེད་ཤག་ཆོལ་ཁ་དབྱེ་མེད་བྱེད་དགོས་ཡ་དེ་རེད་ཤག་དེ་ལས་ཀྱང་གནད་འགག་ཆེ་ཡ་གཅིག་ལ། ད་དེང་སང་ཆབ་སྲིད་པ་གི་ཚོང་པ་ཁ་ཤས་ཀྱིས་སྔོན་མ་རེད་ཡིན་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་གཞུང་གི་འཛིན་སྐྱོང་དང་དབུ་ཁྲིད་ཚང་མ་གྱི་ཐུགས་འགན་བཞེས་བསྡད་དེ་སུ་གཅིག་གིས་དེར་མགོ་མཇུག་གཏོང་ཐུབ་ཀྱི་བསམ་བློ་ཡོད་མ་རེད། དེང་སང་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་དབང་ཚང་མ་དེ་དམངས་གཙོ་གི་འོས་བསྡུ་བྱས་པའི་དབུ་ཁྲིད་རྣམ་པ་ལ་མར་གསོལ་རས་གནང་། རིན་པོ་ཆེ་སྐུ་ཕྲེང་ཡང་ནི་ཆོས་ཀྱི་རྒྱལ་པོ་ཆོས་ཀྱི་དབུ་ཁྲིད་མཛད། ཞེས་ཏེ་ཆབ་སྲིད་ཀྱི་འགན་དབང་དེ་དཔོན་རིགས་ཐད་ཀར་མི་བཞེས་ཏེ། ཆབ་སྲིད་ཚོང་པ་ཁ་ཤས་ཀྱིས་ད་བོད་པ་སྤྱི་ཚོགས་ཆུང་ཆུང་དེ་ཁོ་ཆབ་སྲིད་ཀྱི་ལྟ་གྲུབ་འདྲ་མི་འདྲ་ཐོག་རྩོད་ནས་ཟིན་ནས་དགུ་ནས་བཟོ་རྒྱུ་སོ་སོ་ཀྱི་བསམ་བློ་དང་གྲ་སྒྲིག་བྱས་ནས། དེ་ནས་ང་ཚོ་སྤྱི་ཚོགས་ཆུང་ཆུང་དེ་རིགས་དཀྲུག་ལས་ཆ་ཞེ་པོ་ཅིག་ཡག་གི་འདུག་དེ་བྱས་ཏེ་ཁྱོད་རྣམ་པ་རྦད་དེ་དེང་སང་ཆབ་པ་ཟ་མཁན་དེ་དངོས་གནས་རེད་རང་རེད་ཤག་ཁོ་ཆབ་སྲིད་ཀྱི་དེ་འདྲའི་ལངས་ཕྱོགས་འདྲ་མི་འདྲ་བྱུང་བ་ཡིན་ན། དེར་ཁྱོད་རྣམ་པ་གིས་རྦད་དེ་གསལ་བཤད་བྱེད། གོ་བ་བསྐོན། སློབ་གསོ་རྒྱབ། དེ་ནི་ཆབ་སྲིད་ཚོགས་པ་ཚང་མ་དེ་ཚོ་གཅིག་སྒྲིལ་བྱེད་ཐུབ་ལེ་ཅིག་ད་དམིགས་ཡུལ་དེ་ཡིན་དུས་ད་དེ་རྒྱ་ཆེན་པོ་ཞེ་པོ་རེད་ཤག་ད་ལྟ་ཁྱོད་རྣམ་པ་གིས་ཚོགས་པ་བཙུགས་ནས་ཡུན་རིང་པོ་མ་རེད། ཐུགས་ཕན་གསོས་པོ་ཞེ་པོ་ཅིག་བྱུང་སོང་། མ་འོངས་པ་ལ་ཁྱོད་རྣམ་པ་ཚོགས་པ་དེ་དངོས་གནས་ཐུགས་ཕན་གསོས་པོ་ཡོང་ས་རེད། ཐུགས་ཕན་གསོས་པོ་ཡོང་ངེས་ཀྱི་ང་རང་གི་ངོས་ནས་རེ་བ་ཞུ་གི་ཡིན། ང་རང་གི་ངོས་ནས་ཡིད་ཆེས་ཡོད།